གང་བྱས་མ་བྱས་བྱས་ཙང་ད་ལྟ་འདི་ང་རང་ཚོ་གི་གོང་ས་མཆོག་ཡིན་ན་འདྲ། དེ་ག་ནང་བཞིན་གྱི་འོ་དེ་མགོ་ལ་དེ་རང་གི་སྐུ་ཕྱྭ་དང་། ཨ་ནི་དཔལ་འབྱོར་དང་། ཨ་ནི་ཅིག་ཏང་སྙན་གྲགས་ཁོ་རང་ལ་ཆགས་ཅིག་གང་ག་པ་བརླག་གཏོང་བསྡད་མཁན་དེ་ཚོ་གི་བཀའ་མོལ་བཤད་བསྡད་དེ་སྐད་ཆ་བཤད་བསྡད་དེ། བོད་མི་མང་ལ་མཐོང་ཆུང་དང་བོད་མི་མང་མགོ་སྐོར་བཏང་ནས་བོད་མི་མང་གི་དེ་རིགས་ཀྱི་ལོ་རྒྱུས་དེ་ཤེས་ཀྱི་མ་རེད་བསམ། དེ་འདྲའི་གི་ཡོན་ཏན་ཁོ་ཚོ་ལ་ཡོད་མ་རེད་བསམ། འོ་ད་དེ་རྐྱང་རྐྱང་གི་བསམ་བློ་གཏོང་ནས་དེ་འདྲའི་སྐད་ཆ་བཤད་བསྡད་ཡིན་ཙང་ད་ལྟ་བར་དུ་རྙོག་དྲ་བྱུང་ནས་འདི་བྱུང་རེད་བ། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་ག་རེ་ཡིན་ན་ལ་ཅིག་མ་འོངས་པ་ན་ཡིན་ན་ལ་ཅིག་འོ་ད་ཅིག་མེད་ན་སྐད་ཆ་བཀའ་མོལ་གསུངས་པ་ཡིན་ན་དྲང་མོ་དྲང་བཞག་དེ་གསུང་རོགས་གྱིས། དེ་མེད་པ་ཡིན་ན་ད་ཅིག་འོ་ད་ཞལ་བཙུམས་ནས། འོ་ད་དེ་ད་ཅིག་ག་རེ་ཟེར་རེད། ཅིག་ག་རེ་ཟེར་མི་སྨྲ་བ་མཛེས་སོ་ཟེར་གྱི་རེད་བ། འོ་ད་ཅིག་རྟག་ཏུ་བག་དང་ལྡན་པར་བྱའོ་ཟེར་གྱི། ད་ཅིག་ག་རེ་ཟེར་བ་དེ་རེད་བ། ང་དང་ང་འདྲ་བའི་གང་ཟག་གི་ཚུལ་བཟང་གི་གང་ཟག་གང་ཟག་གི་ཚུལ་མི་བཟང་དེ་ཉམས་པར་ཇི་ལྟར་རིགས། བདག་ཅག་ལྟད་མོ་གི་དེ་གསུངས་པ་རོ། དེ་གི་འགྲེལ་བ་དེ་ལ་རྒྱལ་ཚབ་རིན་པོ་ཆེ་གིས། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས། སྐྱེས་བུ་དམ་པ་ལ་མེད་པ་ནི། དེ་ཡི་གཡོ་བའི་མེ་དོང་བཞིན་དུ། བློ་གྲོས་དང་ལྡན་པ་ནི་ཤིན་ཏུ་བག་དང་ལྡན་པར་བྱའོ་ཟེར། ད་དེ་ཚོ་ང་ཚོ་ཉམས་སུ་ལེན་དགོས་ཅིག་འདུག་ཟེར་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་གང་བྱེད་མ་བྱེད་གཟབ་གཟབ་གནང་རོགས་གནང་ཟེར་ནས་ད་ཞུ་ཡ་ཅིག་དེ་ཡིན། ཕྱག་ཐལ་མོ་སྦྱར་ནས་འོ་ད་ཅིག་ང་རང་གི་ཀུན་སློང་རྣམ་དག་གི་ཐོག་ནས་འདུག་ཟེར་ནས་ཞུ་བ་ཡིན། ད་འདི་ངས་ཉོག་ཉོག་པ་ཅིག་ཞུ་གི་མེད། ད་ཉོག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 ་པ་ཅིག་ཞུ་གི་མེད། དེ་ག་ནང་བཞིན་གྱི་འོ་ད་བྱང་རྩེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐུ་མི་རྒན་ཟླ་བ། རྒན་ཟླ་བ་གིས་ཤར་རྩེ་གྲྭ་ཚང་གི་ཆོས་རྒྱུད་རྡོ་རྗེ་ཤུགས་ལྡན་དེ་ཤར་རྩེ་གྲྭ་ཚང་གི་ཚོགས་ཁང་ནང་གཏོང་གི་མ་རེད། སྐྱབས་རྗེ་རིན་པོ་ཆེའི་བཀའ་རེད་ཟེར་འདུག་ཟེར་གསུངས་འདུག་བ། དེ་སྐྱབས་རྗེ་རིན་པོ་ཆེ་ག་ལ་གསུངས་བཞག་ཡིན་རེད། དེ་ཧ་གོ་གི་འདུག་བ། ང་ཚོ་རྒྱ་གར་ནང་སླེབས་པ་ནས་བཟུང་སྟེ་ནི་96མ་གཏོགས་96 97 98མ་གཏོགས། ལོ་གསར་ཚེས་པ་གསུམ་ལ། ཆོས་རྒྱུད་རྡོ་རྗེ་ཤུགས་ལྡན་སྐུ་གསོལ་ཞུས་ནས། ཤར་རྩེ་གྲྭ་ཚང་གི་མཁན་ཟུར་དང་མཁན་མོ་དང་བ་ད་ཅིག་ཤར་པ་ཆོས་རྗེ་ལ་སོགས་པ་འབའ་བང་བྲེ་ཏི་མ་བཞུགས་ནས་ཤར་རྩེ་གྲྭ་ཚང་ཚོགས་ཁང་ནང་ཕེབས་བསྡད་དེ། ཨ་ནི་སུ་ཕེབས་བསྡད་རེད། ཁྱེད་རྣམ་པ་ཚོ་ཧ་གོ་གི་རེད་བ། དེ་འདྲའི་གི་སྐྱག་རྫུན་ཆེན་པོ་ཅིག་བཤད་འོ་དུས། ལྷག་པར་དུ་ཨ་ནི་ཤར་རྩེ་གྲྭ་ཚང་གི་ད་ལྟ་དེ། བ་ད་ཅིག་སྲིད་གྲོས་མགོ་ཁང་ནང་ལོ་ཆོས་སྐྱོང་གི་རྐང་འདྲེན་བ་ད་དེ་རྒྱན་དུ་ལྡན་བཞིན་པ་དེ། ཨ་ནི་སེམས་གསོ་བར་དེ། འོ་ད། གནས་ཚུལ་དེ་ཚོ་གང་བྱེད་མ་བྱེད། འོ་ད་ཆོས་སྐྱོང་ཉ་ཏའི་ནང་ལོགས་ལ། ཅིག་འཇམ་དཔལ་ཁྲོ་བོའི་སྐུ། རྗེ་བཙུན་དཔའ་བོའི་གར། རྡོ་རྗེ་ཤུགས་ལྡན་བརྩེགས། བསྟན་ནོར་སྙིང་ཉེ་ཞིང་། དང་ལྡན་བུ་བཞིན་སྐྱོང་། ཟེར་ནས་འདུག་ཟེར་ནས། འོ་ད་ཚིག་དེ་ཚོ་འབའ་ཁོ་རང་ཚོའི་བློ་ལ་ད་ལྟ་ཁོ་རང་ཚོ་ཁ་སྣོན་བྱས་དང་བྱེད་བཞིན་པ་འདུག་ཟེར་ནི་རེད། དེ་ཚོ་བསམ་བློ་བཏང་འོང་དུས། ཅིག་ཧ་ལས་ཀྱི་ཐབས་སྐྱོ་པོ་འདྲ་པོ་ཅིག་དང་ག་རེ་ཟེར་དགོས་རེད། ད་དེ་འདྲས་ཀྱི་ཅིག་དངོས་ཡོད་གནས་ཚུལ་ཕར་སོང་མ་ཐུབ་ཡ་དེ་ཚོ། འོ་ད་ཅིག་གང་ཟག་དེ་ཚོ་གི་གནད་དོན་རེད་མ་གཏོགས། རྒན་རྣམ་པ་ཚོ་གིས་ཅིག་མཁྱེན་དང་མཁྱེན་བཞིན་པ། འོ་ད་དེ་འདྲས་ཅིག་རེད་ཟེར་ཞུ་ཡ་ཅིག་དང་། འོ་ད་སྐྱབས་རྗེ་འཛིན་མའི་རིན་པོ་ཆེ་ཡིན་པ་ཡིན་ན་ལ་ཅིག་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱིས། འོ་ད། རྟེན་འབྲེལ་དམ་ཅན་རྒྱ་མཚོའི་ཁ་སྐོང་། འོ་ད་ཕ་གི་བླ་མའི། ད་ཞལ་གྱི་བདུད་རྩི་ཟེར་དེ་དེ་རེད་བ། ཕ་གི་བླ་མའི་ཞལ་རླངས་ཟེར་དེ་དེ་རེད་བ། ད་དེང་སང་ཡོངས་གྲགས་ལ་དེ་ཟེར་གྱི་རེད་བ། དེའི་ནང་ལོགས་ལ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་སྐུ་རུ་སྔ་མ་ཚོ་རེ་རེ་བང་ཁྲིད་ནས་འདུག་ཟེར་གསུངས་བཞག་ཡོད་རེད། འོ་ད་དེ་ནི། བདག་ཉིད་ཆེ་དང་ཕལ་དང་གླིང་ཆེན་སོགས་ཟེར་དེ་ཚོ། འོ་ད་འགྲེལ་བཤད་རྒྱག་ན་ཁྱེད་རང་ཚོ་ཧ་གོ་དགོས་པ་རེད། དེ་ག་ནང་བཞིན་གྱི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་འོ་ད་ཁྲིམས་ཆུ་དང་། ཁྲིམས་ཆུ་མདོ་བསྡུས་དང་སྟོང་པོ་དང་མང་པོ་ཡོད་རེད། འོ་ད་བླ་མ་དེ་ཚོ་གིས་འཇིག་རྟེན་དྲེགས་པའི་རྣམ་པ་ལ་བརྟེན་ས་རེད། འོ་ད་འཇིག་རྟེན་ལས་འདས་པའི་རྣམ་པ་ལ་བརྟེན་ས་རེད། མཆོག་གསུམ་ཀུན་འདུས་ངོ་བོ་བཞག་ས་རེད། ཁྱེད་རྣམ་པ་ཚོས་མཁྱེན་མཁན་ཅིག་ཡིན་ན། འོ་ད་ཅིག་བསམ་བློ་གཏོང་དགོས་ཡ་ཅིག་དང་ཧ་གོ་ཡ་ཅིག་འདུག་ཟེར་ཆགས་ཀྱི་འདུག་ཟེར། འོ་ད་ཞུ་ཡ་ཅིག་དེ་ཡིན།